བསྟན་ད་ཡ། བསྟན་གྱི་འདུག་ཁུ་བྱ། ཞེ་པོ་ཞུ་དང་། ཨ་ནི་ཚང་ལོ་ད་ང་ཡང་བརྙན་ཐུང་མང་པོ་བཟོས་ཐུབ་མི་འདུག་པུ་ར་ཆ་ག་ཆ་ཆ་ག་ཆ་ག་རེད། ཨ་མ་ལོ་བཀྲ་ཤིས་བདེ་ལེགས། ནི་welcome back to my YouTube channel. ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་ཚང་མ་ཁ་ལག་ཟ་ལེ་ཡིན། ཨ་མ་ང་ཚང་མ་ཁ་ལག་ཟ་ལེ་ཡོད། ཀོ་རི་ཡན་རེ་སི་ཊོ་རན་ལ། ཆུ་ལོག་ལན་ད་ཡོད་ཡ། ནཱ་གར་ཇུ་ན་ཟ་ག་འགྲོ་བ་བསམ་སི་ད་ག་ཡོད་རེད། ཆར་པ་ད་དེ་འབྲུག་སྐད་ཡོད་ཞུ་ཞུ་ནང་ཚོགས་རྒྱ་སི་རླུང་བུ་ཞུ་ནང་དཔེ་ཚོགས་རྒྱ་ས། ཨ་ནི་འོང་ཙ་ད་ང་ཚོ་དེ་ག་རང་ལ་དེ་ཤ་ཡིན། ང་ཚོ་རུམ་དེ་ག་རང་སྒང་ལ་རེད་བ། ཨ་ནི་ལས་སླ་བོ་བྱེད་ཡ། Please, no! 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 सूने चेहरे पे हंसी तेरे आने से ही खिली है। तुझे पाने की चाहत में अब साजिशें ये The Korean pancake and the sushi, mango sushi. འདི་ཐུག་པ་དེ་ཡོད་ཞིམ་པོ་དེ་མིང་ག་རེ། འདི་ཐུག་པ་དེ་མིང་ལ་I don't remember ལེ་ཤ། ཨ་འདི་ཀིམ་ཆི་དེ་ནང་ཟ་རྒྱུ་ཡིན། སུབ། འདི་ཤ་དེ་ཆ་ཟ། འདི་ཕིང་གི་ཟ་རྒྱུ་ཡིན། མཐོང་ཟ་ད་བ་དུ་ཡོག་པོ་རེད། མི་ཟ་རྒྱུ། ང་ཚོ་ཁ་ལག་ཟ་ས་ནི་ཝོག་འགྲོ་དེ་དེ་ག་དེ་ནས་ནི་མོལ་ཡིན་ད། དེ་ག་མོལ་ཡིན་ད། ཨ་ནི་འོན་དེ་ལ་མོལ་རམ་འགྲོ་ཡིན། ཁོ་ཚོ་མོ་དོ་ཚེ། Let's go. Oh my god. ད་ལྟ་ར་ཆར་པ་རྒྱག་ས་ལམ་ས་ད་ད་སྦེང་ལོར་ལ་ཆུ་ཁང་ས། ཆར་པ་རྒྱག་ར་གནམ་གཤིས་བེད་སི་རུ་འགྲོ། ཞོགས་པ་ད་ལྟ་ཚེས་པ་ཡོད་ཚོགས་ད། We are here. ད་ག་རོ་ར་ལས་སོ། ང་ཚོ་ཀོ་ཧྥི་ཅིག་གཏོང་གོ། Starbucks. གནམ་ད་ལྟ་གནམ་གང་བཟང་ཅིག་དེ་ཤི། ཡང་གོ་ནི་རྒྱ་སར་དགོང་དག་ལ། ཨོ། པ་ང་རང་གི་ཌེ་ཊི་ར་བ། པ་ང་རང་གཅིག་པོ། གཞན་པ་ཚང་མ་འགྲོ་སོང་། तो जिक्र होगा खुद से भी ज्यादा मुझे तेरी ही फिक्र होना मुझसे तू हो ना नाराज। Hello, བཀྲ་ཤིས་བདེ་ལེགས། Welcome back to another day with same vlog. ད་ད་ལྟ་ང་ཚོ་བྷི་རེག་ཕ་སི་ཟ་ནི་ཡིན། ཨིད་ལི། ཌིབ་ཨིད་ལི། རི་ང་ཌིབ་ཨིད་ལི། ཅོ་ཅོ་དང་ང་གཉིས་གཉིས་ཟེར། འདི་ཁྱི་རྒན་ཅོ་ཅོ་ཟེར། ཨ་མ་གར་ས་དུས། ཌིབ་ཨིད་ལི། རི་གེ་དེ་ཟོས་ཤེས་ཀྱི། ཕ་གང་ལ་ཟ་ཁང་མང་པོ་ཡོད་སི་ས་སི་ས་རུབ་ཊོབ། ཨ་མ་ཨ་ཤི་ན། ད་འགྲོ་འདི་ནེག་སི་ཊི་འགྲོ། ད་ང་ཚོ་ག་འགྲོ་རེད། མ་མ་བསྟན་ད་ཡ། བསྟན་གྱི་འདུག་ཁུ་བྱ། ཞེ་པོ་ཞུ། ན་ཡོ་ཡ། ཁ་ལག་པུ་ར་ཟ་ས་འདྲ་ཝོག་འགྲོ་བསམ་པ། ད་ལོག་འགྲོ་ཡིན། ཨ་ནི་ཨོ་ཊོ་ལ་སྐད་ཆ་ཅིག་བཤད། Castle Street. जाऊं मैं तेरे बिन यारा खो जाऊं ना रहूं तुझसे जुदा लगे गुमशुदा बस तू ही मेरा है खुदा अब क्यों रुस गया तू मुझसे ये बता चला जाए अब छੱਡ दे सारी नाराजगी तू अब आ जा। ཨ་ནི་ཚང་ལོ་ད་ང་ཡང་བརྙན་ཐུང་མང་པོ་བཟོས་ཐུབ་མི་འདུག་པུ་ར་ཆ་ག་ཆ་ཆ་ག་ཆ་རེད། ཁ་ལག་ནང་ཡིན་འདུག་ར། ཨ་ནི་ཟང་ཟིང་ཚ་བོ་ཆགས་ད། ཨ་ནི་བརྙན་ཐུང་བཟོས་ཐུབ་མི་འདུག་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡིན་ནས་ཀྱི་ང་རང་གང་ཐུབ་ཐུབ་བཟོས་འདི་བྱས་འབད་བརྩོན་བྱས་ཡིན། ཚང་ལོ། ད་ད་ལྟ་ཡོད་ནང་འགྲོ་ར་རེ་སི་ཊི་བྱེད་ར། ཨ་ནི་ང་ཚོ་ལ་ན་ང་དང་ཨ་ཅག་གཉིས་ལེན་པ་ས་ལོན་ལ་གཅིག་ལེན་ཡིན། ཨ་ནི་ང་མགོ་བཀྲུ་དུས་མགོ་ཡོད་ཨོ་ཡིལ་ཨེ་འདྲ་ཆགས་ཤག་ཨོ་ཡིལ་ཨོ་ཡིལ་ཆགས་ཤག་ཨ་ནི་ཨ་ཅག་གིས་ས་ལོན་ལ་གཅིག་ཆུ་ཡོད་ལ་སོང་། སོ་ཡ་ང་རང་ཡིན་དེ་ལེན་ཁོ་ལེན་ལ་བ་BBlunt ལ་ལེན། BBlunt། Last time གི་ལེན་ཡིན་རང་ཚོ་མཐོང་ཡིན་གྱི་རེད། འདི་ག་རོ་ར་གི་ཡང་འགྲམ་ཁོ་རང་ལ་རེད་ཡ། ཨ་ནི་འདི་འདི་ས་ལོན་འདི་འདི་གོང་ཆེན་པོ་འདུག་ད་ར་ཡང་ཁྱེད་ཚོ་ལ་རི་ཀོ་མེན་ཌི་བྱས་འགྲོ་མེད་ཡོད། ཡིན་ནའི་གོང་ཆེན་པོ་ཡོད་རེད། ཡག་པོ་གི་དཔེ་བྱེད་ཀྱི་རེད། ཨ་ནི་ད་once in a blue moon འགྲོ་ཐེངས་མ་གཅིག་ཚོ་རིང་ག་ཕྱིན་ན་ད་ཨོ་སི་ཡོད་རེད་ཡ། ཉི་མ་རྟག་པར་འགྲོ་ད་ལས་ཞུ་མི་འདུག་གོང་ཆེ་ད་ཤ་ལ་ཡིན། ད་སི་ཊར་ཊི་བྱེད་ས་ཡི་སྒོ་མ་ཟ་བྱེད་ར་ཆུ་ཚོད་1་སྐོར་གྱིར། ཨ་ནི་ཆུ་ཚོད་1་རྗེས་ལ་ཐུག་ཡོང་། नाराजगी तू अब आ जा मेरे पास ही तू अब। अब छड़ दे। ཚར་སོང་, finally. གདོང་པ་གང་ཚ་མ་ས་ཇི་དུས་སྣུམ་བསྐུས་ཟེར་རོ། མིག་སྤུ་དང་གང་ཚ་སིབས། सारी नाराज़गी तू अब आ जा मेरे साथ ही मेरे यारा। བི་པི་ལན་དེ་དོ། དེ་ནས་ལང་ཀ་དེ་དོ། ག་རུ་ར་མོ་ལང་ཀ་དེ་ས། དམ་ནི་ནང་ལོགས་དེ་དེ་འདི་ར་ཡོད་གྲང་ས་དེ་ཕྱི་ལོགས་དེ་འདི་ར་སྐྱིད་པོ་ཡོད་ཕིལ་བྱས། གྲང་ནི་ཡོད་ཡ། ཨ་ནི་ཕྱི་ལོགས་ཅིག་དོ་ག་བྱས་ཟླ་མ་ཚེ་པ་ལ། ཨ་ནི་ཕ་དེ་ལ་འདི་ཆོ་ཉོ་ག་འགྲོ། པ་ནི་པུ་རི་ནམ་རྒྱུན་ཉི་མ་དེ་ལ་པ་ནི་པུ་རི་བཙོང་གོ་རེད་ཡ། པ་ནི་པུ་རི་མི་འདུག་ད་ལྟ་དེ་ལ། རོལ་བཙོང་གོ་ད་རོལ། ཨ་ནི་རོལ་ཅིག་ཉོས་ཡིན། རོལ་ཅིག་ཉོས། ཆུ་གྲང་མོ། ཆུ་གྲང་མོ་ཅིག་ཉོས། ད་ད་ལྟ་འགྲོ་ཡིན་རང་ཅག་རུམ་ནང་འགྲོ་བར་དེ་ག་འགྲོ། རུམ་ནང་ཡིན་ན་ཅི་ད་རུམ་ནང་འགྲོ་འགྲོ་ངའི་ལབ་ལོབ་དེ་ཡོད་ཟེར། རུམ་ནང་མར་ལྟ། ཕ་རང་ཅག་འགྲོ་ཡིན། ཨ་ཅག་འགྲམ་འགྲོ། ད་དེ་བྱ་ཅིག་ཚར་སོང་། ད་དེ་པ་ནི་པུ་རི་ཟེར་ད་ཧ་གོ་མ་སང་མ་ཡོད་མེད། जो आज कह दे जो दिल में है तेरे, सुनना मैं चाहूँ तेरी। अब क्यों रुस गया तू मुझसे ये बता। चला जाए अब छड़ दे सारी नाराज़गी। ད་ཨ་མ་ཡི་ཕོན་ལས་ས། ཨ་མ་ཡི་ཕོན་ལས་ནས་ན་སྟེ། ཨོ་མ་ཁྱེར་ཤོག་ལས་ཨོ་མ། ནང་མགྲོན་པོ་ལས་ལས་མགྲོན་པོ། ཨོ་མ་ཉོ་ད་ཨོ་མ་ཉོ་ག་འགྲོ་ད་ཚེ་ག་འགྲོ་ཨོ་མ་ཨོ་མ་ཚེ། ཞིང་ཁ་ཨམ་ཞིང་ཁ་ཨམ། ནང་གི་ཞིང་ཁ་ཨམ། ཨ་མ་གི་ནང་ནས་ཁྱེར་ནས། ཨ་ནི་ང་ཚོ་Mall of Asia ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་Mall of Asia ལ་གི་སྦེང་ལོར་ལ་ཡ་མོལ་གསར་པ་དོ་ཡིན་ས་རེད། མོལ་ཡུལ་ཆེན་པོ་དང་། མོལ། Phoenix Mall of, Phoenix Mall of Asia རེད། མོལ་དེར་འགྲོ་ཡ་ཡིན། ཨ་ནི་སྦེང་ལོར་ལ་གསར་པ་འགོ་བཙུགས་ས་ཟེར་ཤག་ཨ་ནི་འོ་འདི་མོལ་འདི་ནང་ལ་ཡོད་ར། འདི་ག་རེ། H&M ཡོད། H&M ཕྱི་ཟླ་2་པ་ནང་འགོ་བཙུགས་ཤག་ད་ཨོ་པན་བྱས་ཤག་ཡ། ད་འོ་འདི་ལ་ཅིག་ལྟ་ག་འགྲོ་ཡ་ག་འདྲ་རེད་ཤག་འདུག་དེ་ནས་ཐག་རིང་པོ་འདུག་ཡ། སྦེང་ལོར་ནང་ལོགས་ནས་སེན་ཊར་ནས་ཕྱིན་འགྲོ་ག་ཕྱིན་ན་ཆུ་ཚོད་སྐར་མ་50 ཆུ་ཚོད་1 ལང་ག་འགྲོ་རེད་ཤག་དེ་ནས། So let's see. ཨ་ནི་ངེད་རང་ཚོ་སྟོན་གོ་ག་འདྲ་འདུག་མོལ་འདི་ག་འདྲ་འདུག་ཡ། གཟིགས་མྱོང་འདུག་ཕྱི་ལོགས་ནས་ཁ་སང་ང་ཚོ་གནམ་ཐང་འགྲོ་ཚེ་མ་མཐོང་ས། འོ་འདི་ག་འདྲ་འདུག་དེ་ངེད་རང་ཚོ་སྟོན་གོ། तुझसे ना बात करूं तो पल ये अधूरे लगते हैं, पाके भी तेरे बिना सपने ना पूरे लगते हैं। ཆུ་ཆུ་གོ་ཡི་འདུག་ལ། ཨེན་ཊི་རི་འདི་ནས་ནི་རེད་ཤག་ཨ་ནི། ང་དེ་དུས་ཕར་ཕྱོགས་ཤིག་ཏང་ཙི་ལེས་ཏོག་ཙམ། སོ་མོ་རྐང་པ་ཡ། ཉ་ལ་མོལ་ནང་ལོགས་ཨེན་ཊི་རི་ཨེན་ཊི་རི། मुझसे तू हो न नाराज, हो जाए भूल जो आज, कह दे जो दिल में है तेरे, सुनना मैं चाहूँ तेरी आवाज। अब क्यों रुस गया तू मुझसे ये बता, चला जाए अब छड़ दे सारी नाराजगी, तू अब आ जा मेरे पास ही, तू अब छड़ दे सारी नाराजगी, तू अब आ ཉ་ལ་སྟེ་ནང་ལོགས་ལ། བིའུ་ཨེན་ཊི་རི། དེ་ནས་ཨེན་ཊི་རི། དེ་ཨའི་སི་ཀྲིམ་ད། ཅོ་ཅོ་ལགས་ཀྱིས་ཅོ་ཅོ་གོ་འདྲི་ན། དེ་ལ་H&M ཀོ་ལེག་ཤན་ག་འདྲ་འདུག་ལྟའོ། Let's go. དེ་ལ་H&M ཀོ་ལེག་ཤན་འདུག་ད། Okay. Done. Done, done. སྟོན་ཡོང་སྟོན་ཡོང་། དེ་སུ་ད་རི་ལ། སྙིང་རྗེ་མོ་ད། ད་ང་ཚོ་ཁ་ལག་ཟ་འགྲོ་ཡིན་གྲོགས་དོ། ཆུ་ཆུ་ལ་མོལ་སྒོ་རྒྱག་ད། ང་ཤོ་པིང་གི་ཚོ་གྲོགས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 ་ཕྱིན་ལ་ཟ། མོལ་ག་འདྲ་འདུག་ཁ་ལག་ཟ་ས་པུ་ར་ཨིན་ཌི་ཤི་ལ་ན། Watermelon. འདི་ཆུ་རེད། ཟླ་བ་ཆང་ཡོད་རེད། ཟུང་མ་ལ་ཡེ་ང་ཤི་འདུག་ཆང་ཟེར་ད་ད། མ་ང་ཤི་ཅི། ལག་པ་ལ་འགྲོ་དེ་ཆུ། ལག་པ་བཀྲུ་དགོས། ད་དེ་རིང་གི་མོལ་ནང་གི་ཀ་སི་ཊ་མར་ལཱ་སི་ང་ཚོ་རེད་ཤག་མོལ་ད་ད་ཨེན་ཊི་ཨིན་ཇི་མོ་མོལ་ཆེ་ཐག་ཆོད་འདུག་ར། ཨ་ད་ད་མོལ་གི་གྷ་རའུན་ཌི་ཕ་ལོར་ལ་ད་ད་གྷར་ཌེན་རེད་ཤག་ད་ད་ད་ག་འདྲ་ད། ཡ་ཙ་ཁོ་ན་རྫུན་མ་རེད། रचना साह चलण तेरे प्यार दियां मुलाकातां नूं, बस दिल तरसण ते। པར་རྒྱག་པར་པར། ཕོ་ཊོ་སེ་ཤན་ཅུ་ཅུ་ལ། ཡ་ཡ་ཚང་མ་ལོ་ད་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཡིན། ལ་སི་ད་མོལ་ལ་ང་ཚོ་ཅུང་ལྷག་ཤག་ད་དེ་བརྙན་ཐུང་འདི་ཨ་ར་ཙམ་བཞག་ཡིན། ཚང་མ་ལ་ཐུགས་ཡོང་བ་རེ་བ་ཡོད། So don't forget to like, share and subscribe. Yeah. Bye. Thank you for being here. बहुत बहुत धन्यवाद।